འཛམ་གླིང་གང་སར་བཞུགས་པའི་སོ་སོའི་སྐད། ཡི་གེ། རྒྱལ་རབས་དང་ནང་ཆོས་ལ་དོ་སྣང་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་དེ་དེ་རིང་གི་སློབ་ཚན་འདི་ཏའེ་ཝན་ལ་པར་སྐྲུན་གནང་བའི་ཀུན་བཟང་བླ་མའི་ཞལ་ལུང་གི་ཤོག་གྲངས་99ནས་ཚིག་གྲུབ་ཁ་ཤས་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་རྩ་བའི་ངའི་དམིགས་ཡུལ་ག་རེ་ཡིན་ཞུས་པ་ཡིན་ན། བོད་ཡིག་ལ་དོ་སྣང་ཡོད་མཁན་ཚོ་ལ་བོད་ཡིག་ཀློག་ཡ་འདི་བསླབ་ཡ་ངའི་གི་དམིགས་ཡུལ་བྱས། ཨ་ནི་དེ་དང་མཉམ་དུ་བརྗོད་གཞི་ཅིག་ཡོད་པ་ཡིན་ན་ཡང་ཁྱེད་རང་ཚོ་མཉེས་པོ་ཡོང་གི་རེད་པ། བྱས་ཙང་ད་ངས་ཀུན་བཟང་བླ་མའི་ཞལ་ལུང་ནས་ད་ནང་ཆོས་ཡང་ཏོག་ཙམ་ངོ་སྤྲོད་ཡོང་བའི་རེ་བ་ཞུ་གི་ཡོད། Basically, I'm trying to teach the viewers how to read Tibetan script, and it will be interesting if there is a topic. So I took a few sentences from Kunsang Lama Shelung, and it is from page number 99 of Kunsang Lama Shelung, printed in Taiwan. So if you have that book, you will find the sentence on page number 99. So विशेष गरी तपाईँहरूलाई आफ्नो लिपि र भाषामा रुचि राख्नेहरूलाई भोटे लिपि पढाउनु मेरो उद्देश्य र सँगसँगै भोटे भाषा सिकाउनु। र अब यो सिकाउँदा सिकाउँदा के एउटा विषय हुनु पर्यो, त्यसले गर्दाखेरि मैले यो ताइवानमा पब्लिस भएको कुनसाङ लामे सेलुङको पेज नम्बर་99देखिको केही सेन्टेन्सेस तपाईँहरूलाई बुझाउने छु। དེ་འདྲ་བྱས་བྱས། ད་ད་ལྟ་ཡང་དེ་ང་རང་ཚོའི་བོད་པའི་སྤྱི་ཚོགས་ཀྱི་ནང་ལ་བོད་སྐད་དང་བོད་ཡིག་རྒྱ་གར་ནས་བྱུང་བ་རེད་བྱས་བྱས་བཀའ་མོལ་ཅིག་བྱུང་དང་འབྱུང་བཞིན་པ་རེད། ཨ་ནི་ད་བོད་ཡིག་འདི་རྒྱ་གར་གྱི་ཡི་གེ་ལ་དཔེ་བལྟས་ནས་བཟོས་པ་རེད་ཟེར་ནས་ད་ང་ཚོས་ནམ་ཞག་རྒྱུན་དུ་ནས་ལབ་སྲོལ་ཡོད་རེད། ད་འདི་གང་ལ་གང་འཚམ་ཁུངས་སྐྱེལ་ཐུབ་ཀྱི་རེད། ག་རེ་ཡིན་ཞུས་པ་ཡིན་ན། ད་ལྟ་རྒྱ་གར་གྱི་ཧིན་དི་གི་ཡིག་འབྲུ་ཁ་ཤས་བོད་སྐད་དང་དཔེ་འདྲ་པོ་ཡོད་རེད། བེང་གོ་ལི་མཁྱེན་མཁན་ཚོས་བོད་ཡིག་སྦྱང་ཡ་ཁོང་ཚོ་ལ་ཏོག་ཙམ་ལས་སླ་བ་ཡོད་རེད། ག་རེ་ཟེར་ན་ཁོང་ཚོའི་ཡི་གེ་དང་བེང་གོ་ལི་གི་ཡི་གེ་དང་བོད་ཡིག་ཡིག་འབྲུ་ཁ་ཤས་འདྲ་པོ་ཡོད་ཙང་ཁོང་ཚོ་ལ་ལས་སླ་བ་ཡོད་རེད། ད་གང་ལྟར་བོད་ཡིག་འདི་བརྒྱ་ཆ་100་མེད་ན་ཡང་བརྒྱ་ཆ་ཁ་ཤས་ཅིག་རྒྱ་གར་ནས་བྱུང་བ་འདི་གཏན་འཁེལ་གྱི་ཡོད་རེད། ཡིན་ན་ཡང་བོད་སྐད་རྒྱ་གར་ནས་བྱུང་བ་རེད་ཟེར་ཡ་འདི་རྩ་བ་ཉིད་ནས་བདེན་པ་མ་རེད། ད་ང་རང་ཚོ་ད་ལྟ་རྒྱབ་ཡག་གི་བོད་སྐད་འདི་ད་ལྟ་ལིང་གིུསི་ཞུ་གི་རེད་པ། ལིང་གིུསི་ཞུ་དུས་ཙ་ནས་ཡང་འདི་སློབ་ཚན་ཆེན་པོ་ཞེ་དྲག་རེད། ཨ་ནི་ཨན་ཐྲོ་པོ་ལོ་ཇིསི། ཨན་ཐྲོ་པོ་ལོ་ཇིསི་འདི་སྐད་འདི་ག་ནས་བྱུང་བ་རེད། མི་འདི་འབྱུང་ཁུངས་ག་རེ་རེད། འདི་འདྲའི་སློབ་སྦྱོང་གནང་མཁན་འདི་ཡང་སློབ་ཚན་ཆེན་པོ་ཞེ་དྲག་རེད། ད་ཨན་ཐྲོ་པོ་ལོ་ཇིསི་གིས་བོད་སྐད་འདི་ Tibeto-Burmese language རེད། རྒྱ་གར་གྱི་ལེགས་སྦྱར་སྐད་དང་པཱ་ལི་ལ་ཁྱོན་ནས་འབྲེལ་བ་ཡོད་མ་རེད་བྱས་བྱས་ཁོ་རང་ཚོས་བརྟག་དཔྱད་གནང་བྱས་སྐད་འདི་རྦད་དེ་ཁ་ཁ་རེད་གསུང་གི་ཡོད་རེད། ད་ག་ནང་བཞིན་ལིང་གིུསི་སྐད་མཁས་པ་ཚོས་ཡང་བོད་སྐད་འདི་ཨ་ནི་ Tibeto-Burmese language རེད། རྒྱ་གར་གྱི་སྐད་འདི་Indo-European language རེད། Indo-European language། ཡུ་རོབ་ཀྱི་ལེང་གུ་ཨེཇ། ད་ལྟ་ཁྱེད་རང་ཚོ་གལ་སྲིད་ཕེན་ཆི་མཁྱེན་གྱི་ཡོད་ན་རྒྱ་གར་གྱི་ཚིག་མང་པོ་འདྲ་པོ་ཡོད་རེད། རྒྱ་གར་གྱི་སྐད་འདི་Indo-European language རེད། བོད་སྐད་འདི་Tibeto-Burmese language རེད་ཟེར་བྱས། ལིང་གུ་ཨིསི་དང་ཨན་ཐྲོ་པོ་ལོ་ཇིསི་གིས་ལོ་མང་པོ་ཉམས་ཞིབ་གནང་བྱས། སྐད་འདི་རྦད་དེ་ཁ་ཁ་རེད་ཟེར་བྱས་གསུང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་བོད་པ་ཚོས་སྐད་འདི། ང་རང་ཚོའི་སྐད་ཀྱི་སྐོར་ལ་ཏོག་ཙམ་ཏོག་ཙམ་སློབ་སྦྱོང་གནང་དགོས་ཀྱི་ཡོད་རེད། ད་དེབ་ཀློག་གནང་དགོས་ཀྱི་ཡོད་རེད། སྐད་འདིའི་འབྱུང་ཁུངས་འདི་Tibeto-Burmese language རེད། འདི་རྦད་དེ་ཁ་ཁ་རེད། རྒྱ་གར་གྱི་སྐད་དང་འབྲེལ་བ་རྩ་བ་ནས་ཡོད་མ་རེད། ད་རྟ་མང་གི་སྐད་དང་ད་ལྟ་ཤར་པའི་སྐད། ཡོལ་མོའི་སྐད་དང་འབྲེལ་བ་ཤུགས་ཆེན་པོ་ཡོད། འབྲུག་པའི་སྐད་དང་འབྲས་ལྗོངས་ཀྱི་སྐད། དེ་ནས་ད་ལྟ་ལིང་གུ་ཨིསི་སྐད་མཁས་པ་ཚོས་བོད་སྐད་འདི་Egophoric language། Egophoric language ཟེར་དུས་ཙམ་ནས་དམིགས་བསལ་གྱི་སྐད་དཔེ་གཏིང་ཟབ་པོ། ཨ་ནི་ཚིག་གྲུབ་ཀྱི་ནང་ལ་སོ་སོའི་ཚོར་བ་ཤུགས་ཆེན་པོ་འགྲེལ་བཤད་རྒྱབ་ཐུབ་མཁན་གྱི་སྐད། གཞན་དང་མི་འདྲ་བ་ཁྱད་དུ་འཕགས་པའི་སྐད་ཅིག་རེད་ཤག་ཟེར་ནས། ད་ལྟ་ལིང་གུ་ཨིསི་ཚོས་འདི་འདྲ་གསུང་གི་ཡོད་རེད། ཨ་ནི་ཡང་ཁྱེད་རང་ཚོས་ག་རེ་ཟ། ཏོག་ཙམ་ཏོག་ཙམ་སློབ་སྦྱོང་གནང་དགོས་ཀྱི་ཡོད་རེད། དེབ་ཏོག་ཙམ་ཏོག་ཙམ་ཀློག་བྱས་ང་རང་ཚོའི་སྐད་དེ་ག་ནས་བྱུང་བ་རེད། རྒྱ་གར་གྱི་སྐད་ཟེར་ན་ག་རེ་རེད། Indo-European language ཟེར་ན་ཁོ་རང་ཚོའི་འབྲེལ་བ་དེ་ག་འདྲ་ཞིག་ཡོད་རེད། ཏོག་ཙམ་ཏོག་ཙམ་སློབ་སྦྱོང་གནང་པ་ཡིན་ན་མཉེས་པོ་ཡོང་གི་རེད། ཨ་ནི་མི་གཅིག་གཅིག་གིས་འདི་འདྲ་ལབ་ཀྱི་འདུག་འདི་འདྲ་ཡིན་ས་རེད་བསམ་བྱས། ཕར་རླུང་པོ་བརྒྱབ་ན་ཕར་ཕྱིན། ཚུར་རླུང་པོ་བརྒྱབ་ན་ཚུར་ཡོང་། འདི་འདྲ་བྱས་པ་ཡིན་ན། ཨ་ནི་ག་པ་ལ་ཡང་སླེབས་ཀྱི་མ་རེད། ཏོག་ཙམ་ཏོག་ཙམ་སློབ་སྦྱོང་གནང་དགོས་ཀྱི་ཡོད་རེད། བྱས་ཙང་ད་ངས་ཞུ་ཡ་དེ་ག་རེ་ཡིན་ཟེར་ན། བོད་སྐད་དང་ལེགས་སྦྱར་སྐད་དང་པཱ་ལིའི་སྐད་དེ་གཉིས་གཉིས་ལ་འབྲེལ་བ་རྩ་བ་ནས་ཡོད་མ་རེད། ད་ཡང་དེ་འདྲའི་ཚིག་རེ་གཉིས་དེ་འདྲ་ཙན་དན་ཟེར་མཁན་འདྲ་བོ། པཎྜི་ཏ་ཟེར་མཁན་འདྲ་བོ་དེ་འདྲའི་འཛམ་བུ་གླིང་ཚང་མ་ལ་དེ་འདྲ་ཏོག་ཙམ་ཏོག་ཙམ་བེད་སྤྱོད་བྱེད་ཀྱི་ཡོད་རེད། དཔེར་ན་དབྱིན་ཇིའི་སྐད་ལ་ཕ་རེན་ཆི་གི་ཚིག་དཔེ་མང་པོ་བེད་སྤྱོད་བྱེད་ཀྱི་ཡོད་རེད། དབྱིན་ཇིའི་སྐད་ཀྱི་ནང་ལ་རྒྱ་གར་གྱི་ཚིག་བེད་སྤྱོད་བྱེད་ཀྱི་ཡོད་རེད། དཔེར་ན་ཇང་གལ་ཟེར་མཁན་དེ་ཚོ་རྒྱ་གར་གྱི་ཚིག་རེད། ཚིག་རེ་གཉིས་བེད་སྤྱོད་བྱས་པ་ལ་བརྟེན་ནས་སྐད་འདི་གཉིས་གཉིས་འབྲེལ་བ་ཡོད་རེད་གསུངས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། འདི་འདྲ་རེད། ད་དཔེར་ན་ཁྱེད་རང་ཚོ་ཕ་རན་སི་ལ་བཞུགས་མཁན་ཁ་ཤས་འདི་ནས་ད་ངའི་དྲ་རྒྱ་འདི་གསན་བཞུགས་ཡོད་ཀྱི་རེད། ཨ་ནི་རྒྱ་གར་ལ་ཨང་གྲངས་100ལ་སོ་ལབ་ཀྱི་ཡོད་རེད། ཕ་རན་སི་སྐད་ལ་སང་ལབ་ཀྱི་ཡོད་རེད་བ། ཐོ་བ་ལ་རྒྱ་གར་ལ་མར་ཐོ་ལབ་ཀྱི་ཡོད་རེད། ཕ་རན་སི་སྐད་ལ་མག་ཐོ་ལབ་ཀྱི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་རྒྱ་གར་སྐད་ལ་གོས་ཐུང་ལ་པ་ཏ་ལུང་ལབ་ཀྱི་ཡོད་རེད། ཕ་རན་སི་སྐད་ལ་པན་ཏ་ལོང་ལབ་ཀྱི་ཡོད་རེད། འདི་སྐད་འདི་གཉིས་འདི་འབྲེལ་བ་ཡོད་རེད། འདི་གཉིས་གཉིས་Indo-European language རེད་ཟེར་ནས་ཁུངས་སྐྱེལ་ཐུབ་ཀྱི་ཡོད་རེད། ཨ་ནི་ད་ག་སེ་ད་ཚོད་ཚོད་ཚོད་ལ་འདི་འདྲ་གསུངས་ན་འདི་འདྲ་འགྲིག་གི་ཡོད་མ་རེད་ད། ད་སྐད་ཀྱི་སྡེ་ཚན་གཅིག་པོ་སློབ་སྦྱོང་བྱས་པ་ཡིན་ན་ཡང་ཚེ་གང་སློབ་སྦྱོང་བྱས་པ་ཡིན་ན་ཡང་སློབ་སྦྱོང་བྱེད་ཚར་ཡ་ཡོད་མ་རེད། སྐད་ཀྱི་སྡེ་ཚན་གཅིག་པོ་ལ། ད་མཁས་པ་ང་ཡིན་ཟེར་མཁན་ཅིག་ཡིན་ན་ཡང་ངས་འདི་བརྒྱ་ཆ་100ཚང་མ་ཧ་གོ་གི་ཡོད། སློབ་ཚན་འདི་སྐོར་ལ་ངས་བརྒྱ་ཆ་100ཧ་གོ་གི་ཡོད་གསུང་ཐུབ་མཁན་རྩ་བ་ནས་ཡོད་མ་རེད། དཔེར་ན་ད་ལྟ་ད་རྒྱ་གར་ཁ་ས་འཛམ་བུ་གླིང་གི་མཁས་པ་ཨའིན་སི་ཊན་གྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ཨའིན་སི་ཊན་ཚན་རིག་ལ་དཔེ་མི་སྲིད་མཁས་པ་རེད་བ། ཨའིན་སི་ཊན་གྱིས་མཐའ་སྡོམ་ལ་ག་རེ་གསུངས་པ་རེད་ཟེར་ན། The more I learn, the more I realize how little I know. སློབ་སྦྱོང་ཟེར་མཁན་དེ་དཔེ་མི་སྲིད་གཏིང་ཟབ་པོ་རེད། ག་ཚོད་ངས་སློབ་སྦྱོང་བྱས་ན་ཡང་དེ་ཙམ་གྱིས་ཨ་ནི་ངས་ག་རེ་ཟ་སྡེ་ཚན་དེའི་སྐོར་ལ་དེ་ཙམ་གྱིས་ཧ་གོ་གི་མི་འདུག་བསམ་བསམ་འདི་སློབ་སྦྱོང་མང་པོ་བྱས་པའི་རྗེས་ལ་ཨ་ནི་དེ་འདྲའི་ཚོར་སྣང་ཡོང་གི་འདུག་ཅེས་བྱས་གསུངས་ཡོད་རེད། ད་སྐད་ཡང་རྒྱལ་ཁབ་གཞན་དག་ནས་ལེན་ཤག་ཆོས་ཡང་རྒྱལ་ཁབ་གཞན་དག་ནས་ལེན་ཤག་ང་ཚོ་གང་ཡང་མེད་མཁན་རེད། གོན་དགོས་ཀྱི་ཡོད་མ་རེད། ད་གཉའ་ཆག་དགོས་ཡ་རྒྱུ་མཚན་ཡོད་མ་རེད། སྐད་དེ་ང་རང་ཚོའི་ཁྱད་དུ་འཕགས་པའི་སྐད། སྐད་མཁས་པ་ཚོས་exophoric language ཟེར་དུས་ཙ་ནས་སྐད་ཆ་བཤད་པའི་སྐབས་ལ་སོ་སོའི་ཚོར་བ་ཤུགས་ཆེན་པོ་འགྲེལ་བཤད་རྒྱབ་ཐུབ་མཁན་གྱི་སྐད་ཁྱད་དུ་འཕགས་པ་གཞན་དང་མི་འདྲ་བ་ཅིག་རེད་ཤག་བྱས་བྱས། འཛམ་བུ་གླིང་གི་མཁས་དབང་། Anthropologist། Linguist ཚོས་འདི་འདྲ་གསུང་གི་ཡོད་རེད། འདི་ད་ག་རང་རེད། ད་འདི་འདྲ་བཤད་བྱས་ད་འདི་ངས་སྐད་ཀྱི་སྐོར་ལ་ཞུས་པ་ཡིན། ད་དེ་ནས་ཀུན་བཟང་བླ་མའི་ཞལ་ལུང་ནས། ཡ་ཞབས་ཀྱུ་ཡུ་ན་ཡུན། ར་གི་གུ་རི་ང་རིང་། ན་ས་ང་ས་སང་། ར་ག་བཏགས་རྒ། ག་ཡ་བཏགས་རྒྱ་ས་རྒྱས། ལ་ཡ་ང་ཡང་། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀྱ་ན་རོ་ཀྱོ་ན་ཀྱོན། མའོ་ཐ་ན་རོ་ཐོ་ང་ཐོང་། བ་ཡ་གི་གུ་ཡི་ན་ཡིན། པ་ས་པས། ས་གའོ་ཅ་གི་གུ་ཅི་ག་ཅིག་ཏ་ཞབས་ཀྱུ་ཏུ། ཡ་ཞབས་ཀྱུ་ཡུ་ན་ཡུན། ར་གི་གུ་རི་ང་རིང་། མ་ས་ད་བཏགས་སྡ། ད་ན་རོ་དོ་ད་སྡོད། ཡུན་རིང་། ཡུན་རིང་ན་སངས་རྒྱས་ལ་ཡང་སྐྱོན་མཐོང་བ་ཡིན་པས། ས་གཅིག་ཏུ་ཡུན་རིང་མ་སྡོད། ཡུན་རིང་ཟེར་ན། ཡུན་རིང་ཟེར་ན་ད་ཡུན་རིང་པོ། ཡུན་རིང་པོ་ཟེར་ན་long time། དཔེར་ན་long time no see ག་འདྲ་ལབ་དགོས་རེད་ཟེར་ན་ཡུན་རིང་མ་མཇལ། Long time no see། ཡུན་རིང་མ་མཇལ། ད་ཡུན་རིང་ཟེར་ན་long time། ནེ་པ་ལི་སྐད་ལ་ཞུས་པ་ཡིན་ན་ལ་མོ་ཨ་བ་དི། ལ་མོ་ས་མའི། ན། ན། So the beginning of the sentence start with ས་གཅིག་ན་ཡུན་རིང་ན། ས་གཅིག་ན་at one place། ཡུན་རིང་ན་if you stay for very long time at one place. साह्रै लामो अवधि भयो भने, एउटा ठाउँमा बसेको साह्रै लामो अवधि भयो भने ཡུན་རིང་ན་སངས་རྒྱས་ལ་ཡང་even to Buddha། སངས་རྒྱས་ལ་ཡང་Buddha ལའི་པ་ནི། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀྱ་ན་རོ་ཀྱོ་ན་སྐྱོན། སྐྱོན་ཟེར་ན་in English negative points, drawbacks, fault, flaw. एउटा ठाउँमा साह्रै लामो समयसम्म बस्यो भने बुद्धलाई पनि སྐྱོན་माने कमी, कमजोरी। कमी, कमजोरी, गल्ती, སྐྱོན། མའོ་ཐ་ན་རོ་ཐོ་ང་ཐོང་། བ་ཡ་གི་གུ་ཡི་ན་ཡིན། པ་ས་པས། Because one will see the negative points, even in Buddha, if you stay for very long time with Buddha at one place. If you stay with someone for very long time, you will start seeing his or her negative points, faults, drawbacks. साह्रै लामो समय कोहीसित बस्यो भने बुद्धलाई पनि कमी कमजोरी देख्नु, མཐོང་བ་ཡིན་པས། देख्नाले, देख्नु हुनाले, देख्नाले। ས་ག་འོ་ཅ་གི་གུ་ཅི་ག་ཅིག་ད་ཞབས་ཀྱུ་ཏུ། At one place, एक ठाउँमा, एक ठाउँमा। य་ཞབས་ཀྱུ་ཡུ་ན་ཡུན། ར་གི་གུ་རི་ང་རིང་མ། ས་ད་བཏགས་སྡ་ད་ན་རོ་དོ་ད་སྡོད། ས་ད་བཏགས་སྡ་ན་རོ་དོ་ད་སྡོད་འདི་ན་རོ་ཡོད་རེད། ས་ད་བཏགས་སྡ་ན་རོ་དོ་ད་སྡོད་འདི་སྐུལ་ཚིག་རེད། Imperative. Do not, do not, do not stay for very long time at one place. If you stay at one place for very long time, the people who are associated with you will start seeing your fault, your weaknesses, your negative points. साह्रो लामो, साह्रो लामो अवधि एक ठाउँमा बस्यो भने बुद्धलाई पनि, बुद्धमा पनि, बुद्धलाई पनि, in Tibetan is same, पनि कमजोरी देख्नाले, देख्नु हुनाले, देख्नाले एक ठाउँमा लामो समयसम्म नबस। इम्पेरेटिभ। एक ठाउँमा एकजना राम्रो मान्छेसित लामो समयसम्म बस्यो भने उसको कमजोरी देख्नु थाल्छ। बुद्धको पनि कमजोरी तिमीले देख्नु थाल्छ र त्यसले गर्दाखेरि एक ठाउँमा साह्रै लामो समयसम्म नबस्नु। ད་འོ་མ་ན་དམན་པ། འ་གི་གུ་འི་པས་དམན་པས། ས་པ་བཏགས་སྤ་པ་ཡ་བཏགས་སྤྱ་ཅ་ན་རོ་ཅོ་ད་སྤྱོད་པ། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། This གྱིས is imperative. Do behave as someone Do behave, technically, do behave as someone in the low position, meaning, དམན་པའི་སྤྱོད་པ་གྱིས། Be humble. དམན་པའི་སྤྱོད་པ་གྱིས། This is imperative. Be humble. གྱིས། ལ་ཆ་འགྲེང་བུ་ཆེ་བ་འ་གི་གུ་འི་བས་ཆེ་བས། ང་ར་ག་བཏགས་རྒ་ག་ཡ་བཏགས་རྒྱ་ལ་རྒྱལ། ས་པ་བཏགས་སྤ་པ་ན་རོ་སྤོ་ང་ས་སྤོངས། Quit, abandon, give up ego and be humble. अहमलाई त्याग र आफूलाई निम्न दर्जामा राख्ने गर, माने be humble. ད་ཞབས་ཀྱུ་དུ་ས་དུས། ར་གི་གུ་རི་ང་རིང་། པ་ན་རོ་པོ་ར་པོར། མ་གི་གུ་མི། ས་ད་བཏགས་སྡ་ད་ན་རོ་དོ་ད་སྡོད་པ། ཡ་གི་གུ་ཡི་ན་ཡིན། པ་ས་པས། མ་གི་གུ་མི། ར་གི་གུ་རི་ང་རིང་། བ་ར་བར། ས་ག་བཏགས་སྒ་ག་ར་བཏགས་སྒྲ་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་པ། ག་ཡ་བཏགས་གྱ་གྱ་གི་གུ་གྱི་ས་གྱིས། དུས་རིང་པོར་མ་སྡོད་པ་ཡིན་པས། དུས་རིང་པོར་མི་སྡོད་པ་ཡིན་པས། Because པ་ས་པས always works as because or as, since, for. It doesn't stay for long time. Because it will not stay for long time. མ་གི་གུ་མི། ར་གི་གུ་རི། ང་རིང་། བ་ར་བར། ས་ག་བཏགས་སྒ། ག་ར་བཏགས་གྲ། ཞབས་ཀྱུ་གྲུ་བ་གྲུབ་པ། ག་ཡ་བཏགས་གྱ། གི་གུ་གི་ས་གྱིས། One will not stay in this world for long time. Because of it, མི་རིང་བར་འགྲུབ་པ་གྱིས། Accomplish, fulfill, fulfill. This གྱིས works as imperative. Fulfill, accomplish in a short time, not long, meaning accomplish the Dharma in short time. ཚ་འགྲེང་བུ་ཚེ། འ་འོ་ད་གི་གུ་དི། མ་འོ་ག་ར་བཏགས་དྲ། ད་ན་རོ་དྲོ། ན་དྲོན། པ་ན་རོ་པོ། ད་ང་དང་། འ་འོ་ད་ར་བཏགས་དྲ། བ་ཡ་གི་གུ་ཡི། ན་ཡིན། པ་ས་པས། ང་ལ་ངལ། ག་འོ་ས་ན་རོ་སོ། ས་ར་སར། མ་འོ་ཁ་ར་མཁར། ལ་ས་ལས། མ་བ་ཡ་བཏགས་བྱ། ཆ་འགྲེང་བུ་ཆེ། ད་བྱེད། ཚེ་འདི། This life. This life. གཡོ་སྒྱུ་ནི། མ་འོ་ག་ར་བཏགས་དྲ། ད་ན་རོ་དྲོ། ན་དྲོན། པ་ན་རོ་པོ། ད་ང་དང་། འ་འོ་ད་ར་བཏགས་དྲ། བ་ཡ་གི་གུ་ཡི། ན་ཡིན། པ་ས་པས། Again, we are seeing this word པས. Since this life is like you are a guest. यो जुनी तपाईँ पाहुना जस्तै हुनाले, हुना कारण, हुनाले। यो जुनी पनि तपाईँ पाहुना जस्तै भएर आएको हुनाले। ང་ལ་ངལ། ག་འོ་ས་ན་རོ་སོ། ས་ར་སར། At the place where one is supposed to rest. At the place where one is supposed to rest. མ་འོ་ཁ་ར་མཁར། ལ་ས་ལས། མ་བ་ཡ་བཏགས་བྱ། ཆ་འགྲེང་བུ་ཆེ། ད་བྱེད། མཁར་ལས་བྱེད is to do construction works. So don't do construction work. Don't do construction work at the place where you are supposed to rest. You are like a guest. Don't think of staying here forever. You are like a guest. Don't do construction works at the place you are supposed to rest. यो जुनी तपाईँ पाहुना जस्तै भएर आयो, आएको हुनाले। यो पाहुना भनेको चाहिँ एउटा कुनै एउटा होटलमा बसेर आराम गर्ने ठाउँ हो। त्यो ठाउँमा कन्स्ट्रक्सन वर्क नगर्नु, घर बनाउने काम नगर। तपाईँ केही दिनको पाहुना मात्रै हो, सधैँ बस्नुको लागि घर नबनाऊ। केही दिनको पाहुना हो र त्यही ठाउँमा घर बनाउने काम नगर। ल र लर, च कि गु चि, स चि, क य त क्य, ङ क्यङ, फ न फेन प, म ढिङ बु मे, त मे, प य कि गु यि, न यिन, प स पे, स क त ग, ग र त ड, ड ཞབས་ཀྱུ་ཌུ་བ་ཌུབ། པ་ཉ་མ་ས་ཉམ། ས་ཞབས་ཀྱུ་སུ། ལ་ན་རོ་ལོ། ང་ས་ལོངས། ཅིས་ཀྱང་། No matter what you do. ཅིས་ཀྱང་། ཕ་ན་ཕན་པ། མ་འགྲེང་བུ་མེ་ད་མེད། There is མེད་པ་ཡིན་ན། ཡ་གི་གུ་ཡི་ན་ཡིན། པ་ས་པས། Because there is no benefit. Whatever you do. ས་ག་བཏགས་སྒ་ག་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་པ། ཉ་མ་ས་ཉམས་ས་ཞབས་ཀྱུ་སུ། ལ་ན་རོ་ལོ་ང་ས་ལོངས། ཉམས་སུ་ལོངས། Imperative, practice. Accomplishment of the Dharma. ཨ་ནི་ད་ཕལ་སྐད་ལ་ཞུས་པ་ཡིན་ན། ད་ང་རང་ཚོ་དེ་སློབ་གྲྭ་ལ་ཕེབས་མཁན་ཨ་བ་ཚོའི་ཕ་མ་ཚོ་ཡང་ཕལ་ཆེར་གཟིགས་ཀྱི་ཡོད་ཀྱི་རེད། གཟིགས་ཀྱི་ཡོད་པ་ཡིན་ན་འདི་ཡི་གེ་རེད། འདི་སྤུ་གུ་ཚོས་ཆོས་མགོ་ཚོས་ཀྱི་མ་རེད་ཟེར་ནས་གཡུག་བཞག་གི་ཡོད་མ་རེད། འདི་མགོ་ཚོས་ཀྱི་རེད། ཨ་ནི་ཡི་གེ་རེད། ཡི་གེ་འདི་ཀློག་ཐུབ་པ་ཡིན་ན་ཀློག་དེབ་ལ་ཡོད་པའི་བརྗོད་གཞི་ཚང་མ་མཁྱེན་གྱི་རེད། ད་ས་ཆ་གཅིག་ལ་བསྡད་ཡ་ཡུན་རིང་དྲགས་ན། སངས་རྒྱས་ལ་ཡང་སྐྱོན་མཐོང་གི་རེད་གསུང་གི་ཡོད་རེད། ད་མི་གཅིག་ཡག་པོ་འདུག་ཅེས་བྱས་ཁྱེད་རང་ད་གྲོགས་པོ་བཏང་གི་རེད་བ། གྲོགས་པོ་བཏང་ནས་ཡུན་རིང་པོ་བསྡད་པ་ཡིན་ན་ག་ལེ་ག་ལེ་ད་མི་དེའི་སྐྱོན་མཐོང་ཡ་འགོ་བཙུགས་ཀྱི་རེད། ད་སྐྱོན་མེད་པ་མི་ཡོད་མ་རེད་བ། སྐྱོན་མཐོང་གི་རེད་གསུངས་པ་རེད། དེ་སོང་ཙང་ས་ཆ་གཅིག་ལ་ཡུན་རིང་པོ་མ་སྡོད་གསུངས་པ་རེད། ས་ཆ་གཅིག་ལ་ཡུན་རིང་པོ་མ་བསྡད། ཉམ་ཆུང་བྱེད་གསུང་གི་ཡོད་རེད། དམན་པའི་སྤྱོད་པ་གྱིས་ཟེར་ན་ཉམ་ཆུང་བྱེད། Be humble. ཉམ་ཆུང་བྱེད། ཨ་ནི་ང་རྒྱལ་འདི་སྤང་གསུང་གི་ཡོད་རེད། ང་རྒྱལ་ཟེར་ན་ད་ལྟ་ཉོན་མོངས་ལྔ་ནས་གཅིག་ང་རྒྱལ་རེད་པ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ང་རྒྱལ་འདི་སྤང་དགོས་རེད་གསུངས་པ་རེད། ཉམ་ཆུང་བྱེད། ང་རྒྱལ་འདི་སྤང་དགོས་རེད་གསུང་གི་ཡོད་རེད། དུས་རིང་པོར་མི་སྡོད་པ་ཡིན་པས་མི་རིང་བར་སྒྲུབ་པ་གྱིས། ད་ཁྱེད་རང་འཛམ་བུ་གླིང་འདི་ལ་སྐྱེ་བའི་ཆེད་ལ་ཉི་མ་གཅིག་ཤི་དགོས་ཀྱི་ཡོད་རེད། དེ་ཡ་ཡུན་རིང་པོ་ཡོད་མ་རེད། དེ་ཡ་གི་དུས་ཚོད་ཡུན་རིང་པོ་མེད་ཙང་། ཨ་ནི་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་ཨ་ནི་ཆོས་ཉམས་ལེན་བྱེད་གསུང་གི་ཡོད་རེད། ད་ཆོས་ཉམས་ལེན་བྱེད་ཞུས་པ་ན་ང་རང་ཚོ་བོད་པ་ཚོས་ཨ་ནི་ཁ་འདོན་བྱས། ཨ་ནི་གནས་སྐོར་ལ་ཕྱིན། ཨ་ནི་ག་རེ་ཞུ་དགོས་རེད། གནས་སྐོར་ལ་ཕེབས། ཨ་ནི་ནང་ལ་ཞབས་བརྟན་གནང་། ད་དེ་ཙམ་ཡིན་པའི་བཟོ་འདྲ་པོ་ཅིག་ཕལ་ཆེར་དེ་འདྲའི་དགོངས་ཀྱི་འདུག་ག་མི་གཅིག་གིས་མི་སྐྱོ་པོ་གཅིག་ལ་རོགས་པ་བྱེད་དགོས་ཀྱི་ཡོད་པ་དང་། དེ་འདྲའི་ཁ་ཡོད་ལག་ཡོད་ཀྱི་ཕྱག་ལས་ཞེ་དྲག་སོ་སོའི་སྤྱི་ཚོགས་ཀྱི་ཆེད་དུ་ཡིན་ན་འདྲ། མི་སྐྱོ་པོ་ལ་རོགས་པ་བྱེད་ཡ་ཡིན་ན་ཡང་། ད་དེ་འདྲའི་ལ་ང་ཚོའི་སྤྱི་ཚོགས་ནང་ལ་དཔེ་མི་སྲིད་སྐྱོ་པོ་རེད། ཨ་ནི་མི་གཞན་དག་ཅིག་ལ་ཨ་ནི་རོགས་པ་བྱས་པ་ཡིན་ན་འདི་ཆོས་མ་ཡིན་པ་ནང་བཞིན་དགོངས་ཀྱི་འདུག་ག་ད་འདི་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ནོར་འཁྲུལ་ཆེ་ཤོས་ནས་ཆེ་ཤོས་ཅིག་རེད་བསམ་གྱི་འདུག་ཚེ་འདིའི་མགྲོན་པོ་དང་འདྲ་བ་ཡིན་པས་ངལ་གསོ་ས་ཁར་མ་བྱེད། ད་ཁྱེད་རང་འདི་སྐྱེ་བ་འདི་འཛམ་བུ་གླིང་འདི་ལ་སྐྱེས་པ་རེད། ཁྱེད་རང་མགྲོན་པོ་ནང་བཞིན་རེད། ཁྱེད་རང་དུས་རྟག་ཏུ་ཁྱེད་རང་བསྡད་ཡ་རག་གི་མ་རེད། དེ་རིང་མེད་ན་ཡང་སང་ཉིན་ཤི་དགོས་རེད། དེ་སོང་ཙང་ད་མགྲོན་པོ་ཟེར་ན་ད་དཔེར་ན་མགྲོན་ཁང་ཟེར་ན་ཧོ་ཊེལ་རེད་བ། གེསི་ཊི་ཧའུ་སི། ད་མགྲོན་ཁང་གཅིག་ལ་བསྡད་པ་ཡིན་ན། དེ་ངལ་གསོ་བརྒྱབ་བྱས་བསྡད་ས་རེད་མ་གཏོགས། ཁྱེད་རང་མགྲོན་ཁང་གཅིག་ལ་བསྡད། འདིའི་ནང་ལ་ཡང་བསྐྱར་ཁང་པ་བཟོ་ཡག་གི་ལས་ཀ་མ་བྱེད་ཨ་གསུང་གི་ཡོད། ཁྱེད་རང་མགྲོན་པོ་ནང་བཞིན་རེད། དེ་རིང་མེད་ན་ཡང་སང་ཉིན་ཤི་དགོས་རེད། ཉི་མ་གཅིག་ཤི་དགོས་རེད། ཨ་ནི་ད་ལྟ་ང་རང་ཚོ་ད་འཇིག་རྟེན་པའི་ལས་ཀ་འདི་ཚོ་ལ་ཕན་ཐོགས་གང་ཡང་ཡོད་མ་རེད་གསུང་གི་ཡོད་རེད། ཕན་ཐོགས་གང་ཡང་ཡོད་མ་རེད། ཆོས་ཉམས་ལེན་བྱེད་གསུང་གི་ཡོད་རེད། ད་ཁྱེད་རང་གི་སེམས་པ་རྣམ་དག་གིས་ཅིག་མི་སྐྱོ་པོ་ཅིག་ལ་རོགས་པ་གནང་པ་ཡིན་ན། འདི་འཕྲོ་བརླག་འགྲོ་གི་མ་རེད། འདི་ཚན་རིག་པ་ཚོ་ཡང་འདི་འདྲ་གསུང་གི་ཡོད་རེད། ཚན་རིག་པ་ཚོས་འཛམ་བུ་གླིང་སྤྱི་ལ་དེ་འདྲའི་ལབ་སྲོལ་ཡོད་རེད། ད་ཚན་རིག་པ་ཚོ་ག་རེ་གསུང་གི་རེད་ཟེར་ན། ཁྱེད་རང་གིས་ད་ཅིག་ལས་ཀ་ཅིག་བྱས་པ་དེ་ཨེ་ནར་ཇི་རེད་པ། ཨེ་ནར་ཇི་དེ་ ཡང་དངོས་པོ་ལ་འགྱུར་གྱི་ཡོད་རེད། དངོས་པོ་ད་ག་ཨེ་ནར་ཇི་ལ་ནུས་པ་ཟེར་དགོས་རེད་པས། ད་དེ་འདྲ་ལ་འགྱུར་གྱི་ཡོད་རེད། བྱས་ཙང་ག་རེ་བྱས་པ་དེ་ཚུར་ལོག་ནས་ཡོང་གི་རེད། ཕ་ད་ལྟ་ང་ཚོས་གཏམ་དཔེ་ཅིག་ཡོད་པ། གཏམ་དཔེ་འདི་ལ་ག་རེ་ཞུ་དགོས་རེད་ཟེར་ན། ད་གསལ་པོ་དྲན་པོ་འདུག་སེམས་དང་བྱ་བ་བཟང་ན་ལམ་དང་ས་ཡང་བཟང་ཟེར་བ། སེམས་པ་ངན་ན་ལམ་དང་ས་ཡང་ངན་ཟེར་ནས། སྡུག་ཅག་ཅིག་བྱས་པ་ཡིན་ན་སྡུག་ཅག་དེ་སྔ་ཕྱི་མ་གཏོགས་སོ་སོ་རང་ལ་སྡུག་ཅག་ཡོང་གི་རེད་གསུང་གི་ཡོད་རེད། དེ་འདྲ་བྱས་བྱས་བོད་པའི་སྤུ་གུ་ཚོ་ད་སོ་སོའི་སྐད་ཀྱི་འབྱུང་ཁུངས། ནང་པའི་ཆོས་ཀྱི་སྐོར་ལ་ཏོག་ཙམ་ཅིག་ཏོག་ཙམ་མཁྱེན་པ་ཡིན་ན། རྒྱལ་རབས་ཡང་ཏོག་ཙམ་མཁྱེན་པ་ཡིན་ན་ཡག་པོ་ཡོང་གི་རེད། དེབ་ཀློག་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་དེ་འདྲའི་ཊི་ཝི་ནང་ནས་གང་བྱུང་མང་བྱུང་བཤད་ཀྱི་རེད། དེབ་ཀྱི་ནང་ལ་མི་མཁས་དབང་དེ་འདྲས་ཀྱིས་ལོ་མང་པོ་ཉམས་ཞིབ་བྱས་བྱས་ཚིག་གྲུབ་རེ་རེ་བྲིས་པའི་སྐབས་ལ་ཆུ་ཚོད་མང་པོ་བསམ་བློ་བཏང་ནས་བྲིས་པའི་དེབ་འདི་འདྲ་ཡིན་གཅིག་མིན་གཅིག་ཀློག་གནང་དགོས་ཀྱི་ཡོད་རེད། ད་དེབ་མཐུག་པོ་ཞེ་པོ་འདི་འདྲ་ཀློག་མ་ཐུབ་ནས་དང་པོ་དེབ་སྤུ་གུའི་དེབ་འདི་འདྲ་དབྱིན་ཇིའི་སྐད་ལ་བྲིས་པའི་དེབ། སྤུ་གུའི་དེབ་འདི་འདྲ་ཀློག་གནང་དགོས་ཀྱི་ཡོད་རེད། སློབ་སྦྱོང་མེད་ན་ཨ་ནི་ཡག་པོ་དང་སྡུག་ཅག་དབྱེ་བ་ཕྱེ་ཐུབ་ཀྱི་མ་རེད། འདི་འདྲ་བྱས་བྱས་ད་དེ་རིང་གི་འཛིན་གྲྭ་འདི་དེའི་མཚམས་བཞག་གི་ཡིན། ཨ་ནི་ཁྱེད་རང་ཚོས་དེ་སོ་སོའི་སྐད་དང་རིག་གཞུང་ལ་དོ་སྣང་གནང་བ་ལ་ཐུགས་རྗེ་གནང་།